རྒྱལ་བ་བསྟན་འཛིན་རྒྱ་མཚོ། གངས་ཅན་ཕ་མའི་ཕ་མ། བཀའ་དྲིན་ཆེ་དང་འབྲེལ་བ་སྒོ་གསུམ་གུས་པས་ཕྱག་འཚལ། ཨོ་ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འདི་ལོ་ང་རང་ཚོ་བོད་མི་རྩམ་ཟན་ཡོངས་རྫོགས་ཀྱི་ད་དྲིན་ཆེན་ཕ་མའི་ཕ་མ། རང་ཅག་བོད་མི་ཡོངས་ཀྱི་ཁོག་པའི་སྙིང་དང་ལྟ་བའི་མིག། ད་ལྷ་གཅིག་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་གཟིགས་པ་ཆེན་པོ་མཆོག་གི་ད་གོ་སྟོན་གྱི་བཀའ་དྲིན་རྗེས་དྲན་གྱི་ལོ་ཞིག་འདུག་བྱས་ནས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་༸གོང་ས་མཆོག་གིས་ང་རང་ཚོ་བོད་པ་ཚོ་ལ་ཡ་བཀའ་དྲིན་ཆེན་པོ་ག་གི་ཚོད་ཅིག་བསྐྱངས་ཡོད་མེད་དེ་ད་ངས་བཟོ་འདྲ་པོ་ཅིག་གིས་ད་འགྲེལ་བརྗོད་བྱེད་ཐུབ་ཡས་ཀྱི་གནས་བབ་ཁོ་རང་གི་ཡོད་མ་རེད། ད་ད་རིང་ང་རང་ངོས་ནས་འབོད་སྐུལ་དང་ཨ་ནི་བསམ་ཚུལ་ཐུང་ཐུང་ཅིག་ཞུ་ཡས་ཀྱི་གོ་སྐབས་ཅིག་བླངས་ན་བསམ་པ་འདུག་སེ་དྲན་བྱུང་། ད་ང་ཚོ་ཚང་མས་མཁྱེན་གསལ་རེད། ཉེ་ཆར་ཨ་རིའི་གཞུང་གསར་པའི་ངོས་ནས་ད་གནས་སྐབས་རིང་ག་རོགས་དངུལ་ཡོངས་རྫོགས་བཀག་སྐྱིལ་བྱས་ནས། དེའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོའི་བཙན་བྱོལ་གཞུང་གི་ལས་འཆར་མང་པོ་ཞེ་པོ་ཅིག་ལ་ཡ་ད་དོ་ཕོག་འགྲོ་གི་ཡོད་པ་དེ་ད་རྣམ་པ་ཚང་མས་མཁྱེན་གསལ་རེད། ད་ལྟ་སྤྱི་འཐུས་གྲོས་ཚོགས་འགྲོ་བཞིན་པ་རེད། ཚང་མས་ཀྱི་ཐུགས་སྣང་གནང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་ང་རང་ཚོའི་བཙན་བྱོལ་ཆགས་ནས་ད་ལོ་མང་པོ་དེ་ག་ཙམ་ཕྱིན་པ་རེད་དེ། ད་ལྟ་ཕར་ཐོག་ལ་ཡ་ཕྱི་ཡི་རོགས་རམ་རྐྱང་རྐྱང་ཅིག་ལ་ཡ་ང་ཚོ་སྐྱབས་གཉེར་འདུག་བྱས་ནས་ཡོང་བ་རེད། ད་དེ་ཚོ་ཡིན་ནའི་ད་ལྟ་ཕར་ཐོག་ལ་ཡ་ད་ཅིག་གི་རོགས་དངུལ་དེ་གི་དེ་ཆ་ཚང་འབོད་འབོད་ལུག་ལུག་ཡོང་བསྡད་ཡ་དང་དཀའ་ངལ་མ་འཕྲད་པ་དེ་གི་དེ་ཚང་མ་ལོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཁོང་རང་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་པ་དེ་ད་ངས་གལ་ཆེ་འགྲེལ་བཤད་བྱེད་མ་དགོས། ཚང་མའི་ངོས་ནས་ད་ཤེས་ཀྱི་ཡོད་རེད། ད་ད་ཆ་ཨ་རིའི་རོགས་དངུལ་བཀག་སྐྱིལ་གྱི་དཀའ་ངལ་དེ་ང་རང་ཚོའི་སྤྱི་ཚོགས་ཡར་ཐོན་རྒྱལ་ཁབ་ཆེན་དེའི་ནང་ལ་ཡ་ད་ཕྱི་རྒྱལ་ཡུལ་གྲུ་མང་པོའི་ནང་ལ་ཡ་ང་རང་ཚོའི་བོད་པ་ད་བཙན་བྱོལ་ག་རེ་ཟེར་དགོས་རེད། ད་རེས་ནས་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ད་50%་50%ཟེར་དུས་དེ་འདྲའི་མི་ཕོན་ཆེན་པོ་ཅིག་ད་འབྱོར་ལྡན་རྒྱལ་ཁབ་ཀྱི་ནང་ལ་ཡ་ང་ཚོ་གཞིས་ཆགས་ཤིག་བསྡད་ཡོད་རེད། དང་པོ་ཚང་མ་ལོག་ད་ང་ཚོ་གནས་སྟངས་ཡག་ཐག་ཆོད་ཡོད་པ་དེ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ཡིན་པ། ཐོག་མ་ཨ་རིའི་གི་མི་1000་གི་ལས་གཞི་དང་དེ་ནས་སྔོན་མ་ད་བདུན་ཅུ་དོན་གྲངས་ནས་ཁེ་ན་ཌའི་ནང་ལ་འདུག་བཏང་ཡོད་རེད། སུད་སི་དྲུག་ཅུ་རེ་གྲངས་ནང་ལ་འདུག་ཕྱིན་ཡོད་རེད། ད་ཕྱིས་སུ་གང་ལྟར་དེ་དང་འབྲེལ་བའི་ཐོག་ནས་ད་བོད་པ་སྟོང་ཕྲག་ཅིག་ཕྱི་རྒྱལ་ཡར་ཐོན་རྒྱལ་ཁབ་ནང་ལ་ང་ཚོ་འདུག་སླེབས་ཡོད་རེད། ད་ཚང་མའི་ངོས་ནས་ད་རིང་ང་རང་ཚོའི་བཙན་བྱོལ་གཞུང་ལ་ཡང་ད་དཔལ་འབྱོར་གྱི་དཀའ་ངལ་འདི་འདུག་ཆགས་ཡོང་དུས་སྒང་ལ་ཚང་མའི་ངོས་ནས་ད་མ་སྐུལ་དང་བླངས་ཀྱི་ཐོག་ནས་ཧ་རུ་པ་རུ་བྱས་པ་ཡིན་ན། ང་ཚོས་ཏན་ཏན་ཅིག་གི་དཀའ་ངལ་སེལ་ཐུབ་ཡས་ཅིག་དང་ཨ་ནི་རང་ཁ་རང་གསོ་བྱེད་ཐུབ་ཡས་ཀྱི་གོ་སྐབས་ཅིག་ཏན་ཏན་རེད་བསམ་པ་ཅིག་འདུག་དྲན་བསྡད་ཀྱི་འདུག་ལྷག་པར་དུ་ད་འདི་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་ད་གོ་སྟོན་གྱི་ལོ་གི་བཀའ་དྲིན་རྗེས་དྲན་གྱི་ལོ་གཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ཡ། ད་ངས་ད་ལྟ་འབོད་སྐུལ་ཞུ་ཡས་ཀྱི་གཙོ་བོ་འདི་ད་ནུབ་ཕྱོགས་རྒྱལ་ཁབ་ནང་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་གཙོ་རྒྱུན་ལས་རྣམ་པ་ཚོའི་ངོས་ནས་ངེས་པར་དུ་གཅིག་གི་ད་གཅིག་གི་མ་སྐུལ་དང་བླངས་ཀྱི་ཐོག་ནས་ཐུགས་འགན་བཞེས་པའི་ཐོག་ནས་ཨ་ནི་སོ་སོའི་ཁྱབ་ཁོངས་ཀྱི་མང་ཚོགས་ལ་ཡ་ད་ད་ལྟའི་གི་ཨ་རིའི་རོགས་དངུལ་བཀག་སྐྱིལ་གྱིས་ང་རང་ཚོའི་བཙན་བྱོལ་གཞུང་ནང་ལ་ཡ་ལས་འཆར་མང་པོ་ཅིག་དོ་ཕོག་འགྲོ་གི་ཡོད་པ་དང་། ད་ད་ལྟ་ང་རང་ཚོའི་མི་འབོར་ལ་དང་གནས་སྟངས་ལ་གཞིགས་པའི་གི་ཚང་མའི་ངོས་ནས་ཧ་རུ་པ་རུ་བྱས་ནས་མ་སྐུལ་དང་བླངས་ཐོག་ནས་དཔལ་འབྱོར་འདུ་འགོད་ཅིག་ད་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ངོས་ནས་ཐུགས་འགན་བཞེས་པའི་ཐོག་ནས་བྱས་པ་ཡིན་ན། ཏན་ཏན་ནུས་པ་རྒྱ་ཆེན་པོ་ཅིག་ཐོན་གྱི་རེད་བསམ་པ་ཅིག་ང་རང་ངོས་ནས་རེ་བ་ཡིད་ཆེས་ཅིག་འདུག་བྱས་ནས་སླེབས་བསྡད་ཀྱི་ཡོད། ད་ད་ལྟ་ང་རང་གི་འདུག་བསམ་བློའི་སྟེང་ལ་བྱས་ནས་ད་ཨ་རི་གི་རོགས་དངུལ་དེ་གཅིག་བྱས་ན་འཕྲལ་སེལ་ཡིན་རྒྱུ་རེད། བཀག་སྐྱིལ་བྱས་པ་དེ་ཡིན་པ་ཡིན་ན་ཡང་ད་ད་ལྟའི་གི་རོགས་དངུལ་གྱི་བཀག་སྐྱིལ་གྱི་རྐྱེན་ངན་དེ་ང་རང་ཚོའི་ངོས་ནས་གྲོགས་སུ་བཞག་པའི་ཐོག་ནས་ད་ཚང་མའི་ངོས་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་བར་དུ་ལ་ཡ་སྤྱི་ལ་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ང་ཚོ་ ནང་ཕན་ཚུན་ལ་ཡ་ད་ཅིག་བསམ་ཚུལ་མཐུན་མ་མཐུན་དང་ཁྲ་ལེ་ལུ་དེ་དག་ཁོ་སྤྱི་ཚོགས་ཅིག་གི་གནས་སྟངས་རེད། མི་ཡོངས་རྫོགས་བསམ་པ་གཅིག་བསམ་བློ་གཅིག་རྣམ་འགྱུར་གཅིག་ཡོང་ཤེས་ཡོད་མ་རེད། དེ་ཡིན་ཙང་ད་ཡིན་ནའི་གཅིག་སྤྱི་ལ་ཡ་དཀའ་ངལ་ཅིག་འཕྲད་པ་ཡིན་ན་ད་ཉེ་ཆར་2008་ལོ་ལ་ང་ཚོ་ག་ཚོད་ཏོག་བྲིས་ཡོད་རེད། ད་སྐྱེ་རྒུ་མདོ་ལ་ཡ་ང་ཚོ་ས་ཡོམ་གྱི་གོད་ཆག་བྱེད་དུས་ཁོ་ཚོ་ག་ཚོད་རྡོག་རྩ་གཅིག་སྒྲིལ་བྱས་ཡོད་རེད། ད་ཉེ་ཆར་དིང་རི་ཁུལ་ལ་ཡ་ས་ཡོམ་གྱི་གོད་ཆག་དང་དེ་འདྲའི་དུ་བོད་ནང་ལ་ཡོད་པའི་མདོ་དབུས་ཁམས་གསུམ་རེད། ཕྱི་རྒྱལ་གྱི་ཡུལ་གྲུ་ཁག་ཚང་མ་ལ་ཡོད་པའི་ང་རང་ཚོ་བོད་པ་ཡོངས་རྫོགས་གདུང་སེམས་མཉམ་སྐྱེད་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་ཚོའི་ཐུགས་སྨོན་སྐྱབས་འཇུག་གནང་ཡ་དང་སྨོན་ལམ་མཆོད་འབུལ་བྱེད་ཡ་དང་དེ་གས་དེ་ཚང་མ་ལོ་ང་རང་ཚོ་གཅིག་སྤྱི་པ་ལ་ཡ་དཀའ་ངལ་འཕྲད་དུས་ཡོངས་རྫོགས་ད་སོ་སོ་སོ་གི་ལྟ་བ་ལངས་ཕྱོགས་བསམ་ཚུལ་ཚང་མ་སྤངས་པའི་ཐོག་ནས་ཨ་ནི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ནུས་པ་ཅིག་བཏོན་ཐུབ་ཀྱི་ཡོད་པ་དེ་ང་ཚོ་སྤྱི་ཚོགས་ད་ལྟ་བར་དུ་མིག་དཔེ་བཟང་པོ་ཞིག་འདུག་ཟེར་ནས་བསྟན་བསྡད་ཡོད་རེད། དེ་བྱེད་དུས་སྒང་ལ་ཡ་ད་ད་ལྟ་གཙོ་བོ་དེ་ག་རེ་ཟེར་དགོས་རེད་ཟེར་ན་ད་མི་རེ་ངོ་རེ་གི་གནས་སྟངས་གཅིག་གནས་ཚུལ་གཅིག་རེད། ད་ཡིན་པ་ཡིན་ནའི་ཡར་ཐོན་རྒྱལ་ཁབ་ནང་ལ་ཡོད་པའི་གི་བོད་རིགས་སྤྱི་མཐུན་ཁག་ཚོ་གི་རྒྱུན་ལས་ཚོའི་ངོས་ནས་ད་རེས་མ་བསྐུལ་དང་བླངས་ཐོག་ནས་ཐུགས་འགན་ཅིག་བཞེས་པ་ཡིན་ན། ང་ཚོས་ཏན་ཏན་ད་རིང་དངོས་གནས་དྲང་གནས་ཅིག་གི་རྒྱལ་བ་རིན་པོ་ཆེ་གི་ད་གོ་སྟོན་གྱི་ལོ་དེ་ལ་ཡང་བཀའ་དྲིན་རྗེས་དྲན་གྱི་ང་རང་ཚོས་ཏན་ཏན་ང་ཚོའི་དཔལ་འབྱོར་བསྡུ་རུབ་ཧ་ལས་པའི་ཡག་པོ་ཅིག་བྱེད་ཐུབ་ཀྱི་རེད་བསམ་པའི་གི་ངའི་ངོས་ནས་རེ་བ་འདི་བྱས་པའི་ཐོག་ནས་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཁ་ཤས་ལ་ཡང་སོ་སོའི་སྒེར་གྱི་འབྲེལ་བ་བྱས་པ་དེ་ནས་འབོད་སྐུལ་ཞུས་ཡོད། ད་དེ་ང་ཚོ་གཞུང་གི་ཅིག་བཀའ་རྒྱ་དང་དེ་འདྲའི་མིན་པའི་ཐོག་ནས་ང་རང་ཚོའི་མང་ཚོགས་རང་གི་ཐོག་ནས་ག་རེ་ཟེར་དགོས་རེད། ད་མ་བསྐུལ་དང་བླངས་རང་གི་ཐོག་ནས་ང་ཚོའི་གཞུང་ལ་ཡང་ཞབས་འདེགས་ཞུ་ཐུབ་ཡས་ཀྱི་ལས་འགུལ་ཅིག་ཏན་ཏན་ང་ཚོ་གནང་ཐུབ་ཡས་ཀྱི་ང་ཚོ་ལ་ནུས་པ་ཡོད་རེད། ཆ་རྐྱེན་འདུག་ད་འགན་འཁྱེར་མཁན་ཚོ་གི་གཙོ་བོ་དེ་ཅིག་ལས་འགུལ་ཅིག་བརྩམས་པ་ཡིན་ན། ཏན་ཏན་ང་ནུས་པ་ཐོན་གྱི་རེད་བསམ་པའི་ང་ཡིན་ན་རེ་བ་ཡིད་ཆེས་ཆེན་པོ་ཡོད། དེང་སང་ད་ག་རེ་ཟེར་དགོས་རེད། དྲ་རྒྱའི་སྤྱི་ཚོགས་རེད། ང་རང་ཚོ་ཚང་མས་ཀྱི་མིག་གིས་མཐོང་བསྡད་ཡ་དེ་རེད། ལྷག་པར་དུ་ད་ཡུ་ཊུབ་སྒེར་པ་ཁག་གིས་ད་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་ཧ་ཅང་ཉམ་ཐག་དཀའ་ངལ་ཡོད་པ་དང་། ད་སྨན་བཅོས་ཀྱི་མཐུན་རྐྱེན་དང་དེ་འདྲའི་ཆེད་དུ་ད་ཡུ་ཊུབ་བཟོ་མཁན་སྒེར་པ་ཁག་གི་ངོས་ནས་ད་འབོད་སྐུལ་ཅིག་བྱས་ཡོང་དུས་ཡང་རང་སོ་སོ་ལ་ཡ་ཡིད་ཆེས་དང་དེ་འདྲའི་བྱེད་མཁན་ཐོག་ནས་དངོས་གནས་དྲང་གནས་ཀྱི་ཕར་ཕྱོགས་ནང་མི་གི་དཀའ་ངལ་ཆ་ཚང་སེལ་ཐུབ་ཡས་ཀྱི་རོགས་དངུལ་བསྡུ་རུབ་བྱེད་ཐུབ་ཡས་དང་དེ་འདྲའི་གནས་སྟངས་ཅིག་ཡོང་གི་ཡོད་པ་དང་། དེ་གས་དེ་ད་སོ་སོའི་ངོས་ནས་ཡིན་ནའི་ནམ་ཞག་རྒྱུན་དུ་དེ་ཚོ་ལ་ཡ་ཅིག་རྗེས་སུ་ཡི་རང་དང་བསྔགས་བརྗོད་ཐུགས་རྗེ་ཆེ་ཞུ་ཡས་ཀྱི་ག་དུས་ཡིན་ནའི་བསམ་བློ་ཅིག་འཁོར་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ད་ད་ལྟ་ང་རང་ཚོའི་སྤྱི་ཚོགས་རང་ལ་ད་རོགས་དངུལ་དང་དེ་འདྲའི་ཐོག་ལ་དཀའ་ངལ་ཅིག་འཕྲད་དུས་དངོས་གནས་དྲང་གནས་ཅིག་གི་ད་ཡུ་ཊུབ་བཟོ་གནང་མཁན་ཚོ་སོ་སོ་གི་ཡ་ད་སབ་སི་ཀ་རའི་བར་གྱི་ལམ་ཁ་ཅིག་ཡོད་རེད། བོད་རིགས་སྤྱི་མཐུན་ཁག་གི་སྤྱི་ཡོངས་ཀྱི་ཐོག་ནས་མང་ཚོགས་ཐོག་ལ་འབོད་སྐུལ་ཞུ་ཡས་ཀྱི་ལམ་ཁ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱི་ཕྱི་རྒྱལ་ཁག་ལ་ཡ་ད་བླ་ཆེན་མི་ཆེན་མང་པོ་དངོས་གནས་དྲང་གནས་ཆོས་ཚོགས་ཁག་ཡོད་རེད། ད་བླ་ཆེན་མང་པོ་ལ་དངོས་གནས་དྲང་གནས་ཀྱི་སྐྱིད་སྡུག་གི་གནས་སྟངས་ཧ་ལས་པའི་གི་ཡག་པོ་ཡོད་དེ་མཁན་གྱི་ད་བླ་ཆེན་ཁག་མང་པོ་ཡོད་རེད། ད་རིང་ང་རང་ཚོའི་ད་རྒྱལ་བ་རིན་པོ་ཆེ་གི་དགུང་ལོ་99་གོ་སྟོན་དེའི་ཐོག་ལ་ཡ་ད་མི་མང་དཀྱུས་མ་རེད། བླ་ཆེན་མི་ཆེན་རེད། བླ་བྲང་ཁག་རེད། ད་ང་ཚོ་ཅིག་ཆོས་ཚོགས་ཁག་རེད། བོད་པ་དཀྱུས་མ་སོ་སོ་སོ་གི་གནས་བབ་ལ་དཔག་པའི་གི་གང་ཡོང་ཅི་ཡོང་གི་ང་ཚོའི་དཔལ་འབྱོར་གྱི་བསྡུ་རུབ་ཅིག་བྱེད་ཐུབ་པ་ཡིན་ན། དངོས་གནས་དྲང་གནས་འཛམ་བུ་གླིང་གི་ནང་ལ་ཡ་ད་ཅིག་གི་བོད་པ་ཚོ་ལ་ཡ་དཀའ་ངལ་ཅིག་འཕྲད་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཁོང་ཚོ་རྡོག་བསྒྲིལ་ནས་རང་ཁ་རང་གསོ་བྱེད་ཐུབ་ཀྱི་ཡོད་པའི་གི་ནུས་པ་ཅིག་ད་ང་ཚོས་མིག་དཔེ་སྟོན་ཐུབ་ཡ་ཅིག་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་99་གོ་སྟོན་ལ་ཡིན་ནའི་ང་ཚོས་རྒྱལ་བ་དགྱེས་པའི་མཆོད་སྤྲིན་ཁོང་གི་དངོས་གནས་དྲང་གནས་བཀའ་དྲིན་ཅུང་ཟད་ཅིག་ད་གསབ་ཡས་ཀྱི་ཏན་ཏན་ངས་མཐུན་རྐྱེན་འདི་འདྲ་ཅིག་ལ་ཡ་འགྲོ་གི་རེད་བསམ་པའི་ཐོག་ནས། ད་སོ་སོ་རང་གི་ཐོག་ནས་སྒེར་གྱི་བྱས་ལ་ནུས་པ་གང་ཡང་མི་འདུག་ད་ཡིན་པ་ཡིན་ནའི་སོ་སོའི་སེམས་ལ་ག་རེ་དྲན་པ་དེ་ད་བོད་རིགས་སྤྱི་མཐུན་ཁག་ཚོགས་མང་པོ་ཡོད། ངོ་ཤེས་པ་ཚང་མ་ལ་སྒེར་གྱི་ངོས་ནས་འབྲེལ་བ་བྱེད་ཀྱི་ཡོད། ཨ་ནི་ད་རིང་འདི་དྲ་རྒྱ་འདིའི་ཐོག་ནས་ཡིན་ནའི་ སོ་སོའི་ངོས་ནས་ད་ཅིག་རེ་བ་དང་འབོད་སྐུལ་ཞུ་ཡ་དེ་རྐང་ད་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་གཙོ་རྒྱུན་ལས་རྣམ་པ་ཚོ་གིས་ཐུགས་འགན་བཞེས་པའི་ཐོག་ནས་ང་ཚོ་ག་འདྲ་ཟེར་ནས་གནང་དགོས་ཀྱི་འདུག་མ་བསྐུལ་དང་བླངས་ཀྱི་ཐོག་ནས་དེ་འདྲའི་ཅིག་གི་གནང་རོགས་གནང་ཟེར་ནས་ང་འབོད་སྐུལ་ཞུ་ཡས་ཀྱི་བསམ་བློ་དེ་འདྲའི་ཅིག་ཐོག་ནས་ད་རེས་འདུག་བཅར་བ་ཡིན། ཨ་ནི་ཏན་ཏན་ང་ཚོའི་འགོ་ཁྲིད་མཁན་གྱི་ལམ་བཟང་པོ་ཅིག་ལ་ཁྲིད་པ་ཡིན་ན། མང་ཚོགས་ངོས་ནས་རྩ་བ་ཉིད་ནས་སྐོར་ཐག་གློད་ཀྱི་མ་རེད་བསམ་པའི་གི་ང་རང་ལ་ཡིན་ནའི་ད་སྤྱི་ཚོགས་ནང་ལ་ཡ་ལོ་མང་པོ་ལས་ཀ་བྱས་པའི་ཉམས་མྱོང་གི་ཐོག་ནས་གསལ་པོ་ཧ་གོ་གི་ཡོད། མང་ཚོགས་ཀྱི་ཐོག་ལ་ཡ་སོ་སོའི་ངོས་ནས་ལྷག་བསམ་རྣམ་དག་གི་ཐོག་ནས་ལམ་བཟང་པོ་ཅིག་ལ་ཁྲིད་པ་ཡིན་ན། ཏན་ཏན་ཤར་བསྐྱོད་བྱེད་ཀྱི་ཡོད་པ་ཅིག་དང་དངོས་གནས་དྲང་གནས་ནུས་པ་མཉམ་སྤུངས་གནང་གི་ཡོད་པ་ཅིག་ད་ལྟ་བར་དུ་ལ་ཡ་སོ་སོ་ལ་ཡིན་ནའི་ཉམས་མྱོང་དང་རེ་བ་དང་དེ་གི་ཡིད་ཆེས་ཡོད། དེ་ཡིན་ད་ཚང་མའི་ངོས་ནས་ཏན་ཏན་ད་རིང་ང་ཚོ་གཞུང་གི་བཀའ་རྒྱ་དང་དེ་འདྲས་ཀྱི་འབོད་སྐུལ་དང་གང་ཡང་སྒུག་མ་དགོས་པའི་ཐོག་ནས་ད་རིང་མང་ཚོགས་རང་གིས་ད་མ་བསྐུལ་དང་བླངས་ཐོག་ནས་དེ་རིང་ང་ཚོ་གང་ཐུབ་ཐུབ་ཅིག་དཔལ་འབྱོར་བསྡུ་རུབ་གནང་ཐུབ་ཡས་ཀྱི་ཨ་ནི་འབད་བརྩོན་གནང་རོགས་གནང་ཟེར་དེ་འདྲས་ཅིག་ཨ་ནི་སྐྱབས་འཇུག་ཞུ་ཡས་ཡིན། ཨ་ནི་གཙོ་བོ་ད་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དགུང་ལོ་90་ལ་ཕེབས་བསྡད་ཡོད་རེད། ཁོང་གིས་ད་ཅིག་བཀའ་དྲིན་ནི་ང་ཚོའི་དུས་ནམ་ཡང་ད་ང་ཚོ་གསབ་ཐུབ་ཡས་ཀྱི་དེ་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་ཁོང་གིས་ཅིག་བཀའ་དྲིན་ཅུང་ཟད་ཅིག་ང་རང་ཚོའི་ངོས་ནས་ཅིག་ག་འདྲ་བྱས་ནས་སྒྲུབ་དགོས་ཀྱི་འདུག་ཨ་ནི་ཁོང་ཐུགས་མཉེས་པོ་ཡོང་ཡ་ལ་ང་ཚོའི་ལས་ཀ་ཆུང་ཆུང་བྱས་ནས་ང་ཚོ་ག་འདྲ་བྱེད་ཐུབ་ཡས་ཀྱི་ཚང་མ་ལོག་ལ་ཡ་ནུས་པ་ཆུང་ཆུང་རེ་ཡོད་རེད། ཨ་ནི་ཚང་མའི་ངོས་ནས་དེ་འདྲའི་ཅིག་གནང་ཐུབ་ཡས་ཀྱི་རེ་བ་དང་ཨ་ནི་༸གོང་ས་མཆོག་ཨ་ནི་སྐུ་ཚེ་ཁྲི་ལོ་བརྟན་པ་དང་ཨ་ནི་བོད་ལ་ཡ་ཞབས་ཕྱག་འཁོད་པའི་ཐོག་ནས་གཞིས་བྱེས་མཉམ་འཛོམས་ཡོང་བའི་གི་ཨ་ནི་སྨོན་འདུན་དང་ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཐུགས་རྗེ་གནང་།